ཅང་གི་ང་ལ་མཚོན་ན། དེ་ནས་དོན་དག་གལ་ཆེན་པོ་ཆེན་པོ་ཟིག་ཐག་གཅོད་བྱས་ཡོད། དེ་ནས་གྲོགས་པོ་མང་པོ་ཅིག་གི་སེམས་ནང་ནས་ང་གདེང་ཆེན་འདྲ་པོ་ཅིག་དང་མི་ཡག་པོ་ཅིག་གི་སེམས་ལ་བཞག་ཡོད་པ་དེ་འདྲ་རེད། དེ་ནས་ཡིན་ན་ཡང་བརྙན་ཐུང་རྒྱབ་ལོགས་ནས་ང་རང་ཉིད་ལ་གོམས་གཤིས་ངན་པ་ཅིག་ག་འདྲ་ཅིག་ཡོད་ཀྱི་རེད་ཟེར་ན། དེ་ནས་ད་འདི་གོམས་གཤིས་ནི་ཡོད་ལེ་རེད། ངས་ཐ་མག་འདི་འཐུང་ནས་ལོ་གཅིག་ལྷག་ཙམ་ཅིག་ཡིན། དེ་ནས་ད་བསམ་བློ་མང་པོ་མང་པོ་མང་པོ་ཅིག་བཏང་། རང་གི་འཕྲོད་བསྟེན་གྱི་ཆེད་དུ། བདེ་ཐང་གི་ཆེད་དུ། དཔལ་འབྱོར་གྲོན་ཆུང་གི་ཆེད་དུ་བསམ་བློ་མང་པོ་མང་པོ་ཅིག་བཏང་ནས་ད་དེ་རིང་ངས་སེམས་ཐག་འདི་བཅད་རྒྱུ་ཡིན། མ་ཆད་ནའང་ངས་དེ་རིང་སེམས་ཐག་འདི་ངེས་པར་དུ་བཅད་རྒྱུ་ཡིན། ཐ་མག་འཐེན་ཐ་མག་བཅད་པ་འདི་ཡིན་ན་ཧ་ཅང་གི་ལོ་ཚ་བའི་སྐབས་སུ་ཧ་ཅང་དོན་དག་ད་ཧ་ཅང་གི་ཐག་གཅོད་བྱེད་དཀའ་མོ་ཟིག་རེད། རེད་དེ་ཉི་མ་དེ་རིང་ང་གི་རྩ་བའི་བླ་མ་མགོ་ཐོག་ནས་བཞག་ནས་ཤི་མ་སོང་གི་བར་དུ་ངས་མི་འཐེན་གྱི་སེམས་ཐག་དེ་བཅད་རྒྱུ་ཡིན། དེ་ནས་ཐ་མག་འཐེན་གྱི་གི་གོམས་གཤིས་ཡོད་མཁན་གྲོགས་པོ་ཚོ་ལ་ད་ང་ཚོ་དང་མཉམ་དུ་ཐ་མག་བཅད་མཁན་ཡོད་ན་མཉམ་དུ་བཅད། ང་ཚོ། དེ་ནས་རྒྱུན་ལྡན་གྱི་ང་རང་ལྟ་བུ་ལ་མཚོན་ན་ཉི་མ་རེ་རེ་ལ་སྒམ་རེ་རེ་ཟད་འགྲོ་གི་ཡོད་རེད། འདི་འདྲ་སྒམ་རེ་རེ་ལ་མི་མང་གི་སྒོར་མོ་100་རེ་ཐོན་པ་རེད། ཟླ་བ་གཅིག་ལ་སྒོར་མོ་3000་རེད། ལོ་གཅིག་ལ་36000་ཐམ་པ་ཟད་འགྲོ་གི་འདུག་ད་དཔལ་འབྱོར་གྲོན་ཆུང་གི་ཆེད་དུ་ཡིན་ན་ཡང་དཔེ་མ་སྲིད་པ་དགེ་མཚན་ཡོད་ས་རེད། དེ་ནས་བདེ་ཐང་གི་ཕྱོགས་ན་བཤད་མ་དགོས་པ་རེད་བ། འོ་དེ་འདྲ་འདྲ་ཞིག་རེད། དེ་ནས་ང་གི་སེམས་ཐག་འདི་ག་འདྲ་བྱས་ནས་ཆད་སོང་ཟེར་ན། ད་ཐ་མག་ཉི་མ་རེ་ལ་སྒོར་མོ་ད་100་རེ་བརླག་སོང་པ་ཡིན་ན་ཧ་ཅང་གི་དཀའ་མོ་ཟིག་རེད་བ། དེ་ནས་ཐ་མག་ཉོ་བྱེད་ཀྱི་སྒོར་མོ་འདི་རང་གི་དྲིན་ཆེན་གྱི་ཕ་རྒན་མ་རྒན་གཉིས་ལ་སྒོར་མོ་འདི་ད་ངས་ཉི་མ་རེ་རེ་ལ་ཐ་མག་འཐེན་ཟིག་རིན་པ་དེ་ཕ་རྒན་མ་རྒན་ལ་བསྐུར་ནས་ང་རང་གི་ཐ་མག་འདི་བཅད་བཞག་རྒྱུ་ན་དེ་ངས་ཆོག་གི་རེད་བསམ། ཚེ་འདི་ལ་ང་ཆེས་དགའ་ས་ཆེས་བཀའ་དྲིན་ཞུ་འོས་པ་ཕ་མ་རེད་བ། དེ་ཕ་མ་ལ་སྒོར་མོ་ད་དགོས་མཁོ་གྲངས་མེད་ཡོད་ལ་མ་དེ་ཡིན་ན་ཡང་ངས་ཕ་མ་ལ་ཡག་པོ་ཅིག་བཟོ་ཐུབ་ན་ང་རང་ཉིད་བསམ་པ་རྫོགས་བསྡད་ཡོད། རྒྱུན་ལྡན་དུ་ཡིན་ན་དེ་ནས་ད་སྒོར་མོ་100་རིན་པའི་ཐ་མག་འདི་འཐེན་ལ་རེད་ངས། དེ་སྒོར་མོ་མེད་པའི་སྐབས་འདྲ་ཅིག་ཡིན་ན། མ་མཐའ་ཡིན་ན་སྒོར་མོ་25 26་ཟླ་པོ་འདི་འཐེན་ལ་རེད་རེད། དེ་ནས་ཐ་མག་འཐེན་བྱེད་ཀྱི་སྒོར་མོ་འདི་མ་མཐའ་ཡིན་ན་ཡང་རང་གི་ཕ་རྒན་མ་རྒན་ལ་ཉི་མ་རེ་ལ་སྒོར་མོ་ད་25་རེ་ཕ་རྒན་མ་རྒན་ལ་བྱིན་བཞག་ཅིག་ཡིན་ན། དེ་ནས་ངས་ཐ་མག་འདི་བརྒྱ་ཆ་100་ཆོད་ཀྱི་རེད་བསམ། ཚེ་ཐག་རིང་པོ་འདུག་དགོས་པ་དང་། རླབས་ཆེན་གྱི་བྱ་བ་སྒྲུབ་བསམ་ན། བདེ་ཐང་ནི་ཡོད་ཚད་ཀྱི་གཞི་ལྟ་བུ་རེད་འདུག་དཔེར་ན། རྒན་འཇམ་དཔལ་བློ་ཤེས་ལྟ་བུ་ལ་མཚོན་པ་ཡིན་ན། སྐུ་ཚེ་རིང་པོ་ལ་ཁོང་རང་ཉིད་ཀྱིས་རླབས་ཆེན་གྱི་བྱ་གཞག་མང་པོ་བསྒྲུབས་པ་རེད་དེ། ཁོང་ཞིང་ལ་མ་ཕེབས་གོང་ལ་ཁོང་འགྱོད་པ་ཆེ་ཤོས་ཀྱི་བྱ་བ་གང་རེད་ཟེར་ན། ཁོང་རང་ཉིད་ཀྱི་སྐུ་ལུས་བདག་སྐྱོང་ཡག་པོ་བཟོ་མ་ཐུབ་པ་དེ་རེད་འདུག་དགེ་རྒན་ཆེན་པོ་དབྱངས་དགའ་ལྟ་བུ་ལ་མཚོན་པ་ཡིན་ན་ཡང་། ཁོང་རང་ཉིད་ཀྱི་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་དུ་ཁོང་རང་ཉིད་ཀྱི་ལུས་ཕུང་དེ་བདག་སྐྱོང་ཡག་པོ་བྱེད་མ་ཐུབ་པ་དེ་ཡིན་པ་འདྲ། དེའི་རྒྱུ་མཚན་གྱིས་རླབས་ཆེན་གྱི་བྱ་གཞག་ཟིག་སྒྲུབ་དགོས་འདུག་བསམ་རྒྱུ་དང་ནས་མ་འོངས་པ་ལ་ཕུགས་བསམ་ཡོད་མཁན་གྱི་མི་ཞིག་ལ་མཚོན་ན། བདེ་ཐང་ནི་ཡོད་ཚད་ཀྱི་གཞི་རེད་འདུག་པས་ཁྱེད་རྣམ་པས་གཟབ་གཟབ་གནང་རོགས་གྱིས། ཆེ་ཤོས་ནས་བཤད་ན། དད་པ་མེད་པའི་མི་རྣམས་ལ་དཀར་པོའི་ས་བོན་མི་འབྱུང་སྟེ། དཔེར་ན་ས་བོན་མེ་ཡིས་ཚིག་པ་བཞིན་ཡོད་རེད་བ། དེ་ངས་ཁ་བསྒྱུར་ནས་ཅིག་བཤད་པ་ཡིན་ན། བདེ་ཐང་མེད་པའི་མི་རྣམས་ལ་རླབས་ཆེན་བྱ་བ་མི་འགྲུབ་སྟེ། དཔེར་ན་ས་བོན་མེ་ཡིས་ཚིག་པ་བཞིན། དེ་ནས་རང་གི་བདེ་ཐང་གི་ཆེད་དུ། གཞན་གྱི་བདེ་ཐང་གི་ཆེད་དུ་བརྙན་ཐུང་འདི་ལ་ཕན་རེ་ཐོགས་ན། ཁྱེད་རྣམ་པའི་མཐའ་འཁོར་ནས་དུ་བ་འཐེན་མཁན་དང་། དེ་ནས་བདེ་ཐང་གི་ཕྱོགས་ལ་གཟབ་གཟབ་གནང་མི་ཐུབ་མཁན་ཡོད་ན། ཁྱེད་རྣམ་པ་གི་བརྙན་ཐུང་འདི་བརྒྱུད་སྐུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། སློབ་གསོ་གཏོང་གི་མི་འདའ། རང་གི་དགའ་ཕྱོགས་དང་རང་གི་ལྟ་བ་བཤད་པ་ཙམ་གྱིས། རང་གི་བསམ་ཚུལ་ཙམ་གྱིས་དྲ་ལམ་ནས་བཞག་པ་ཡིན། གནས་ལུགས་འདུག་ན་སྔོན་མ་ནས་བརྒྱུད་སྐུར་རེ་བཟོ་ན་གྲོགས་པོ་ཚོ་ལ་ཕན་ཐོགས་ཀྱི་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཕྱི་ཟླ་10པའི་ཚེས་པ་20རེད་འདུག་དོ་ནུབ་ཆུ་ཚོད་12ཕན་ཆད་ནས། དེ་ནས་ངས་རང་གི་རྩ་བའི་བླ་མ་མགོ་ཐོག་ཏུ་བཞག་སྟེ་ཉི་མ་དེ་རིང་ནས་བཟུང་སྟེ་ངས་ཐ་མག་རྩ་བ་ཉིད་ནས་མི་འཐེན།